ཡ་ད་དེ་རིང་ཨ་ནི་དྷ་རམ་ས་ལ་ང་དེ་བཙན་བྱོལ་བ་བྱས་ནས་ད་སྡོད་སའི་ད་བསྟི་གནས་རུ་ཆགས་བྱས་བསྡད་དེ་ཡོད་རེད། ས་ཆ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཞུགས་ས་བྱེད་ཀྱི་ཡིན་ཟེར་ནས་ཇ་ཝ་ཧར་ལཱལ་ནེ་རུས་གཏན་འཁེལ་བ་རེད་ད། ཀང་ར་རྫོང་ཁོངས་དེ་ད་ཏཱ་ལའི་བླ་མ་བཞུགས་ས་དེ་ཀང་ར་རྫོང་ཁོངས་ནང་ལ་ཨེ་ང་ཚོ་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ནས་ནེ་རུ་རང་གིས་འདུག་ཐག་བཅད་པ་རེད། ད་ལོ་འདིའི་རིང་ལ་དེ་ས་ཆ་འདིའི་སྒང་ལ་ཨེ་ནི་ང་རང་ཚོ་རྒྱ་གར་མི་དམངས་སྤྱི་འགྲོ་སྤྱི་མཚུངས་ཀྱི་ང་ཚོ་དེ་རང་དབང་ཐོབ་ཐང་ཆ་ཚང་ཡོད་པ་ཅིག་དང་། ཨེ་ནི་ཆོས་ལུགས་རིས་མེད་བྱས་ནས་བྱེད་ཡ་ཡོད་བསྡད་པ་ཅིག་གིས་ད་ང་ཚོ་དུས་ད་ལྟ་བར་དུ་འདུག་བསྡད་པ་རེད། ཨེ་ནི་ང་ཚོ་དེ་བོད་མི་ཆ་བཞག་ན་བོད་ཀྱི་རིག་གཞུང་ཨེ་ནི་གང་ལྟར་དེ་ཨེ་ནི་ང་ཚོས་ད་ཁུངས་བཅོལ་ས་རུ་དེ་ཨེ་ནི་ནང་པ་སངས་རྒྱས་པའི་གཞུང་འདི་ང་ཚོ་ཁུངས་བཅོལ་ས་དེ་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་དེ་གི་ཚང་མ་རུ་མགོ་ལ་ཡ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་ཟེར་ནས་ཡོད་དེ་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་འཕགས་བོད་གཉིས་པོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཤག་ཅིག་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་རིག་གཞུང་གཏིང་ཟབ་ཡོང་ཡ་དེ་ཚང་མ་ལོ་རྒྱ་གར་ནས་ཚུར་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་དང་ཨེ་ནི་འབྲེལ་བ་བཞག་ཡོད་རེད། ཨེ་ནི་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས་རྒྱ་བོད་གཉིས་ཡང་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་ལ་རྒྱ་ཡིག་བཙུགས་ཡོད་མ་རེད། བོད་ལ་ང་རང་ཚོ་བོད་པ་རང་གི་བོད་ཡིག་དབྱངས་དང་གསལ་བྱེད་ཡོད་བསྡད་པ། ཨེ་ནི་དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ད་དབྱངས་དང་གསལ་བྱེད་ཀྱི་ཐོག་ནས་མར་འགྲོ་ཡག་གི་ཡི་གེ་འདི་དཔེ་བལྟས་ནས་ང་རང་ཚོ་བོད་པའི་བོད་ཡིག་འདི་ཨེ་ནི་བཟོས་པ་རེད། དེ་ནས་ཨེ་ནི་རྒྱ་བཟའ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་བོད་ལ་ཡ་རྒྱ་ནག་གི་སྒོམ་ཆེན་པ་དེ་འདྲའི་མང་པོ་ཕེབས་ཡོད་རེད། ཨེ་ནི་སྐབས་གཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་རྒྱ་གར་གྱི་སློབ་དཔོན་ཀ་མ་ལ་ཤཱི་ལ་གི་རྗེས་འབྲང་ཨེ་ནི་ང་ཚོ་བོད་རིགས་ལེགས་སྦྱར་དང་དེ་ཚོ་ལ་ད་སློབ་སྦྱོང་བྱེད་མཁན་གཅིག་གི་སྡེ་ཚན་གཅིག་འདི་ཕྱོགས་གཅིག་ལ་བཞུགས། ཨེ་ནི་རྒྱ་ནག་གི་སྒོམ་ཆེན་པ་ཚོ་ཕྱོགས་གཅིག་ལ་བཞུགས། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དཀྱིལ་དེ་བཞུགས་བྱས། ཨེ་ནི་བགྲོ་གླེང་གནང་ཡག་ཅིག་གི་ཨེ་ནི་ཆོས་རྒྱལ་གྱི་ཐུགས་རེ་རུ་འདི་གནང་བ་རེད། སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་འབྲང་གི་བོད་པའི་ཆོས་པ་ཚོ་དང་རྒྱ་ནག་གི་སྒོམ་ཆེན་པ་ཚོ་ཕར་ཚུར་བགྲོ་གླེང་གནང་ཡག་ཅིག་གི་ཨེ་ནི་གྲ་སྒྲིག་གནང་འདུག་ག་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་འབྲང་གི་ང་ཚོ་བོད་པ་ཚོས་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ནས་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོའི་སྐོར་དེ་མང་པོ་ཅིག་བོད་ཀྱིས་ད་གསུང་ཡག་ཡོད་རེད། ཨེ་ནི་ཕྱོགས་གཡོན་ངོས་དེ་རྒྱ་གར་རྒྱ་ནག་གི་སྒོམ་ཆེན་པ་ཚོ་དེ་འདྲའི་གི་སློབ་སྦྱོང་ཞེ་དྲག་མེད་པ་བྱས་སྒོམ་རང་རྒྱབ་བསྡད་ཡ་ཅིག་གི། ཨེ་ནི་སྒོམ་ཆེན་པ་ཚོ་ཨེ་ནི་བཀའ་འདྲི་གནང་དུས་སྒོམ་ཆེན་པ་ཚོ་ང་ཚོ་སྒོམ་རྒྱག་ཡ་དེ་གཙོ་བོ་མ་གཏོགས་དེ་འདྲའི་སློབ་སྦྱོང་བྱེད་ཡ་དེ་མེད་གསུངས་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་ནག་གི་སྒོམ་ཆེན་པ་ཚོ་ད་བྱས་ན་ང་ཚོ་བོད་པ་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དུ་སྒོམ་རྒྱབ་བསྡད་པ་གཅིག་པོ་གིས་འགྲིག་གི་མི་འདུག་ཁྱེད་རང་ཚོ་རྒྱ་ཡི་མཁན་པོ་ཚོ་རྒྱ་ནག་ལ་མར་ལོག་ཐལ་རོགས་གནང་ཟེར་ནས་ཞུས་པ་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་དེ་དུས་ད་ནཱ་ལེནྡྲའི་མཁས་པའི་གྲས་ཆགས་བསྡད་ཡོད་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་ནས། ཨེ་ནི་ བོད་ལ་ཡ་སངས་རྒྱས་ཀྱི་ཆོས་དེ་དཔལ་ནཱ་ལེནྡྲ་ནས་མར་ཡོང་བསྡད་པ། གང་ལྟར་རྒྱ་གར་མཁས་པའི་བཞེད་གཞུང་དྲི་མ་མེད་པ་ད་འདི་ཨེ་ནི་ང་ཚོ་བོད་ལ་བཙུགས་དགོས་ཀྱི་འདུག་འདུག་ཟེར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད། ཨེ་ནི་མཁན་ཆེན་ཞི་བ་འཚོས་ཨེ་ནི་ཁྱེད་རང་ཚོ་བོད་ལ་ཡ་ཁྱེད་རང་ཚོ་ཨེ་ནི་སྲོང་བཙན་སྒམ་པོའི་སྐབས་ནས་བྱས་ནས་བོད་ཡིག་ཟུར་དུ་འདུག་ག། རྒྱ་ཡིག་བསླབ་དགོས་ཀྱི་མི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་གང་ལྟར་སོ་སོ་བོད་ཡིག་ཞིག་ཡོད་པ་ཡིན་དུས་ཙང་ནས་ད་ཅིག་རྒྱ་གར་གྱི་བཅོམ་ལྡན་འདས་ཀྱི་ཨེ་ནི་བཀའ་ཐེ་བའི་བཅོམ་ལྡན་འདས་རང་གི་ད་བཀའ་འགྱུར་གཞུང་དེ་ཚོ་ཐེ་བའི་ཨེ་ནི་བསྟན་འགྱུར་གྱི་གཞུང་མང་པོ་ཅིག་ཨེ་ནི་བོད་ཡིག་ནང་ལ་བསྒྱུར་ཡག་ཅིག་བྱུང་བ་རེད། བྱས་ནས་ད་བོད་ལ་ཡ་མཁན་ཆེན་ཞི་བ་འཚོས་ཨེ་ནི་ག་ད་ནཱ་ལེནྡྲའི་ཨེ་ནི་ལྟ་གྲུབ་འདི་གྱིས་འདི་སློབ་སྦྱོང་བྱས་ནས་ཨེ་ནི་སངས་རྒྱས་པའི་གཞུང་རྒྱ་ཆེ་མུ་མེད་ཅིག་ཡོད་བསྡད་པ་དེ་ཡིན་དེ་ཚུར་བསྒྱུར་ཡག་གི་འགོ་བཙུགས་ནས་ད་དེ་རིང་ཁ་སང་ང་ཚོ་བཀའ་འགྱུར་པོ་ཏི་100ལྷག་ཙམ་ཞིག་བསྟན་འགྱུར་པོ་ཏི་200ལྷག་ཙམ་ཞིག་གང་ལྟར་ལེགས་སྦྱར་སྐད་ནས་ཚུར་བསྒྱུར་བཞག་པ། ཡང་པཱ་ལི་གི་གཞུང་ནང་ནས་ཚུར་བསྒྱུར་བཞག་པ་ཡོད་རེད། གང་ལྟར་འདི་གྱིས་འདི་ང་རང་ཚོ་བོད་སྐད་དང་བོད་ཡིག་རང་གི་ཐོག་ནས་ཆ་ཚང་བཤད་ཐུབ་ཀྱི་ཡོད་རེད། ཨེ་ནི་ང་དེ་ཨེ་ནི་གང་ལྟར་ནང་པའི་དགེ་སློང་ཅིག་ཡིན་པ་ཡིན་དུས་ཙང་ནས་ནང་པའི་ཡུལ་གྲུ་ཚོ་ནས་གནས་སྐོར་དང་སྦྲགས་ནས་དེ་ང་ཚོ་མཇལ་ཡག་གི་གོ་སྐབས་མང་པོ་ཡོང་གི་འདུག་བ། ཨེ་འདུག་བཀའ་མོལ་ཞུས་པའི་ཁ་ཐུག་ལ་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཅིག་གི་གང་ལྟར་གཞུང་ད་བོད་ཡིག་རང་ནང་ལ་ཆ་ཚང་ཅིག་ཡོད་རེད་ལ། ཨེ་ནི་དེ་གྱིས་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱས་པ་དང་ཆབས་ཅིག་ཨེ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། སྒོམ་རྒྱག་གི་ཡོད་རེད། ཨེ་ནི་སྒོམ་ལ་འཇོག་སྒོམ་དང་དཔྱད་སྒོམ་ཟེར་ཡོད་པ་ཡིན་དུས་ཙང་ནས་འཇོག་སྒོམ་རྐྱང་རྐྱང་མ་ཡིན་པར་དཔྱད་སྒོམ་གྱི་ཐོག་ནས་འདུག་དཔྱད་པ་བྱས་ནས་ས་དེ་འདྲ་ཡིན་དུས་ཙང་ནས་ཚད་མའི་གཞུང་འདི་ཡི་འདི་གལ་ཆེན་པོ་བརྩིས་ཤིང་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་དང་མིན་ཟེར་ཡ་དེ་རིགས་པས་དཔྱད་པ་བྱས་ནས་དཔེ་སངས་རྒྱས་ཀྱིས་གསུངས་པ་རེད། དཔེ་ཡིན་དང་ཡིན་ཟེར་ཡ་མིན་པ་བྱས། སངས་རྒྱས་ཀྱིས་གསུངས་པ་རེད་དེ་ཡིན་ནའི་ད་རྒྱུ་མཚན་ག་འདྲས་རེད་དོ་ཟེར་ནས་འདུག་དཔྱད་པ་བྱས་ཡ་དེ། ང་རང་ཚོ་དེ་རིང་ཁ་སང་ཡིན་ནའི་ང་ཚོ་དམ་བཅའ་ཆེན་པོ་དེ་འདྲས་བཞག་ནས་ཨེ་ནི་རྟགས་གསལ་གཏོང་མཁན་ཚོས་དེ། མདོ་དང་བསྟན་བཅོས་ཀྱི་ལུང་དེ་འདྲ་དྲངས་པའི་ཁ་ཐུག་ལ་མིའི་གུས་ཞབས་ཀྱི་རྩ་བ་བྱས་ནས་ཞྭ་མོ་དམ་བཅའ་བཞག་མཁན་དེ་གི་ཞྭ་མོ་དུ་མར་ཕུད། ཨེ་ནི་ལུང་འདི་ཉན། ཨེ་ནི་ལུང་འདི་ཉན་ཚར་རེ་ཞུ་གི་དེ་ཨེ་ནི་ཡང་ཞྭ་མོ་དེ་ཡར་གོན་བྱས་ཁྱབ་པ་མ་བྱུང་ཟེར་དེ་བཤད་ཀྱི་ཡོད་རེད། ལུང་འདི་རྩ་ཆེན་པོ་རེད་དེ་རྩ་ཆེན་པོ་ཡིན་དུས་ཙང་ནས་ཞྭ་མོ་དེ་མར་ཕུད་གུས་ཞབས་བྱས། ཨེ་ནི་གཞུག་གུ་དེ་ལུང་དེ་དོན་དག་དེ་ཁས་ལེན་གྱི་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་ནས་ཁྱབ་པ་མ་བྱུང་ཟེར་ནས་ང་ཚོ་དེ་བཤད་ཀྱི་ཡོད་རེད། ཨེ་ནི་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཨེ་ནི་བསྡུས་གྲྭ་ནས་བཟུང་བ་ཅིག་གི་ཨེ་ནི་མཚན་ཉིད་ཀྱི་གཞུང་དེ་ཚོ་གྲས་ཆུང་ཆུང་སྒང་ནས་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་འདི་ཡི་དེ་ཨེ་ནི་ཡོངས་འཛིན་རྣམ་པ་ཡོངས་འཛིན་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་གྱིན་སྐྱོན་གྱིན་བྱས། ཨེ་ནི་མཚན་ཞབས་མི་བདུན་ཡོད་རེད། ཨེ་འདི་ཡི་དེ་མཉམ་དུ་ལ་ཡ་རྩོད་པ་རྩོད་ནས་འོ་ད་འདུག་ཟེར་ནས་ངས་ཆུང་ཆུང་སྒང་ནས་འདི་ཡི་དེ་ཨེ་ནི་སློབ་སྦྱོང་བྱས་བྱས་འདུག་ཟེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། དེ་རིང་ཁ་སང་བསམ་བློ་བཏང་དུས་ཙང་ནས་ཨོ་ང་རང་སྐལ་བ་བཟང་པོ་ཞིག་རེད་ཤག་བསམ་དྲན་གྱི། ཨེ་ནི། ཝེ་ནམ་གྱི་མཁས་པ། ཤྲི་ལང་ཀའི་མཁས་པ། ཨེ་ནི་ཀོ་རི་ཡའི་མཁས་པ། ནང་པའི་མཁས་པ་དེ་འདྲའི་ངས་དེ་འདྲ་མང་པོ་ཐུག་གི་ཡོད་རེད། ཨེ་ནི་དེ་རིང་ཁ་སང་ནུབ་ཕྱོགས་པའི་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་གསར་པ་ཡོང་བསྡད་ཀྱི་འདུག་ག། ད་དེ་ཚོའི་གྲས་བྱས་ནས་ང་ཐུག་གི་ཡོད་རེད། བྱས་ཙང་ཀ་ང་ཚོ་བོད་པ་ཆུང་ཆུང་སྒང་ནས་བོད་ཀྱི་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གོམས་གཤིས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཅིག་དེ་འདྲའི་གི་མཉམ་དུ་ལ་གོ་བསྡུར་བྱས་པའི་ཁ་ཐུག་ལ་ཅིག་ད་ནི་ང་རང་བསྟོད་ར་བཏང་ཐབས་མེད་དེ། བྱས་ཙང་གང་ལྟར་ཅིག་ཚུར་དྲི་བ་དྲིས་ལན་རྩོད་ཡོང་དུས་ཙ་ནས་ཨེ་ནི་ལན་རྒྱག་ཡ་མེད་པ་བྱས་བྱས་ཨེ་ནི་མགོ་སྒུར་སྒུར་བྱས་ནས་བསྡད་དགོས་ཡ་ཅི་ཡང་མི་འདུག་དེ་འདྲས་ཀྱི་དྲི་བ་དྲིས་ལན་བྱས་ཡོང་དུས་ཙ་ནས། ང་ཆུང་ཆུང་སྒང་ནས་བོད་ཀྱི་གཞུང་འདི་ཡི་དེ་རིག་པའི་ལམ་ནས་དཔྱད་པ་བྱེད་ཡ་དེ་གོམས་བསྡད་ཡོད་པ་ཡིན་དུས་ཙ་ནས་སུ་ཐུག་པ་ཡིན་ནའི་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་གི་དེ་འདྲ་ཞིག་འདུག་ག་ས་ཨེ་ནི་གཞི་ནས་ཅིག་ང་རང་ཚོས་ཆུང་ཆུང་སྒང་ནས་བསླབ་བཞག་ཡ་དེ་ད་དངོས་གནས་དྲང་གནས་ཀྱི་ཕན་ཐོགས་འདུག་བསམ་པ་རུ་ཅིག་གི་ཨེ་ནི་ང་རང་དེ་འདྲ་སེམས་ལ་དྲན་ཡོང་གི་འདུག་དེ་རིག་པས་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཨེ་ནི་ད་གིན་ཞུས་པ་ནང་བཞིན་རེད། ལུང་ཅིག་དྲངས་ནས་ཨེ་ནི་ད་ད་ག་རང་རེད་ཟེར་ནས་མ་བཞག་པ་བྱས་ནས་ཨེ་ནི་ལུང་དོན་དེ་ལ་དཔྱད་པ་བྱས་ནས་རིག་པའི་གནོད་པ་ག་རེ་འདུག་ག་དཔྱད་པ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱས་ཙང་ང་ཚོ་བོད་ལ་ཡ་གཞུང་ཆེན་བསླབ་མཁན་ཚོ་ཨེ་ནི་གཙོ་བོ་རིག་པས་དཔྱད་པ་བྱས་ནས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ཨེ་ནི་ང་རང་ཆ་བཞག་ན་མི་གྲྭ་སྐོར་བཞག་གདན་ས་གཙོ་བོ་གྲྭ་སྐོར་བཞག་དེ་ནས་ལྷ་ས་ཁྱམས་རའི་ནང་ལ་ཡ་ངས་སྨོན་ལམ་གྱི་དམ་བཅའ་བཞག་བྱས་བྱས་པ་ཡིན། ཨེ་ནི་སྨོན་ལམ་དམ་བཅའ་བཞག་དུས་ཆ་བཞག་ན་ཨེ་ནི་གཟབ་སྤྲོས་ཞེ་དྲག་སྤྲད་ཡོད་རེད། མི་ད་སྐལ་བ་བཟང་པོ་ཞེ་དྲག་རེད་བ། དམ་བཅའ་ཆེན་པོ་བཞག་གི་ཡོད་རེད་བ། ད་གཟབ་སྤྲོས་ཞེ་དྲག་སྤྲད་ཡོད་རེད་དེ། བསམ་བློའི་ནང་ལ་ཡ་སྙིང་ལྡིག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 ་ཟེར་ནས་དངངས་སྐྲག་རུ་ཏོག་ཙམ་ཡོང་བསྡད་ཀྱི་འདུག་ག་འདུག་ཟེར་ཏེ་ངས་དེ་གྲྭ་སྐོར་དམ་བཅའ་བཞག་པ་རེད། ད་དེ་གི་དེ་གི་དཔེ་ཆ་བལྟས་བྱས་པ་དེ་གི་དེ་ཉིན་རེ་བཞིན་དུ་འདུག་ཨེ་ནི། དཔྱད་སྒོམ་དགོས་སར་དཔྱད་སྒོམ། འཇོག་སྒོམ་དགོས་སར་འཇོག་སྒོམ། དེ་འདྲས་ཀྱི་ཐོག་ནས་འདུག་བསམ་བཏང་ནས་ཡོང་དུས། དུས་ད་ལྟ་བར་དུ་ཉིན་རེ་བཞིན་དུ་ངས་དེ་གི་དེ་འདུག་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་བསམ་བློ་གཏོང་གི་ཡོད། ཞེ་པོ་ཅིག་གི་སེམས་ལ་ཡ་དཔེ་ངེས་ཤེས་ཆེན་པོ་སྐྱེ་ཡ་ཅིག་དང་སེམས་ལ་འགྱུར་བ་ཐེབས་ཡ་ཅིག་ཡོང་གི་འདུག་ག་ཨེ་ནི་ང་རང་ཆ་བཞག་ན་ཅིག་བོད་ལ་ཡ་ཏཱ་ལའི་བླ་མ་ཟེར་ནས་རྒྱལ་བ་རིན་པོ་ཆེ་ཟེར་ནས་ཁྲི་མཐོ་པོ་ཞིག་སྒང་ལ་བསྡད་བྱས་འདུག་རྫི་གུ་རུ་ཞིག་བསྡད་དགོས་རེད། ད་ང་དེ་རྒྱ་གར་སླེབས་ནས་ཨེ་ནི་དེ་སྔ་དཔེ་ཆ་བལྟས་བཞག་པ་དེ་ཡིན་དེ་ཡང་བསྐྱར་མར་བལྟས། ཨེ་ནི་མཁས་པ་དེ་འདྲ་ཐུག་པའི་ཁ་ཐུག་ལ་ཡ་བགྲོ་གླེང་བྱས་བྱེད་དུས་ཙ་ནས་དེ་སྔ་སྦྱངས་བཞག་པ་དེ་ཡིན་དེ་གི་ཕན་ཐོགས་ཞེ་པོ་ཞིག་འདུག་ཨེ་ནི། དཔེ་ཉིན་རེ་བཞིན་དུ་ངས་བསམ་བློ་གཏོང་ཡ་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། དེ་ཉིན་ལྟར་རེ་བཞིན་ཚིག་འདི་མར་སྐྱོར་བྱས། ཨེ་ནི་གང་ལྟར་ཉིན་རེ་བཞིན་དུ་ཅིག་གཞན་ཕན་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱའི་ཐོག་ནས་དཔེ་གཞན་ཕན་ག་ཚོད་ཐུབ་པ་ཅིག་བྱེད་བསམ་པ་ཅིག་འདུག་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་དང་བཅོམ་ལྡན་འདས་ཀྱི་བཀའ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཞོགས་ཀས་ཡར་ལངས་པ་དང་བསམ་བློ་གཏོང་གི་ཡོད། ང་ཚོ་དེ་རྒྱ་གར་ལ་ཡོད་བསྡད་པའི་གདན་ས་ཁག་གཙོ་བོར་གྱུར་པའི་གཞུང་ཆེན་སློབ་གཉེར་གནང་མཁན་དེ་ཡིན་དེ་དེ་ག་རང་ཅིག་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་ཉམས་བཞེས་གནང་གི་ཡོད་རེད། རྗེས་སུ་ཡི་རང་ཡོད་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་ད་ང་ཚོ་ལུང་པ་འདི་བཙན་བྱོལ་བ་ཆགས་བྱས་བོད་ལུང་པའི་ནང་ད་མ་རེད་དེ། ཡིན་ནའི་ང་རང་ཚོ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་སངས་རྒྱས་ཀྱི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཨེ་ནི་མུ་མཐུད་ནས་ད་ལྟ་ཕན་ཆད་ལ་གནང་བ་ནང་བཞིན་མུ་མཐུད་ནས་ཚང་མས་ཨེ་ནི་དཔེ་ཤུགས་སྐྱེད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨེ་ད་རྒྱ་གར་ལ་ཡ་ངས་ཅིག་གསར་གཏོད་གསར་པ་ཅིག་བྱེད་ཡ་ཅིག་དེ་ཨེ་ནི་བཙུན་མ་ཚོས་དཔེ་ཆ་མཚན་ཉིད་བལྟ་དགོས་རེད། འབོད་སྐུལ་བྱས་ནས་ད་དེ་རིང་ཁ་སང་བཙུན་མ་ཚོའི་ནང་ལོགས་ལ་ཡ་རྟགས་གསལ་བཏང་བྱེད་མཁན་ཡག་ཐག་ཆོད་ཡོང་གི་ཞེ་དྲག་ཡག་པོ་རེད། ཨེ་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་སློབ་གྲྭ་ཁག་གི་དེ་སྔ་ཆོས་དགེ་ཆོས་དགེ་ཟེར་ནས་ཆོས་ཀྱི་དགེ་རྒན་ཟེར་སོགས་ཅིག་ད་མིང་འདི་འདྲ་ཞིག་བཏགས་བྱས་ཡོང་གི་ཡོད་རེད། དེ་ངས་འགྱུར་བ་བཏང་བྱས་ལྟ་གྲུབ་དགེ་རྒན་ཟེར་ཅིག་ ཆོས་དགེ་ཟེར་ལབ་ན་ཆོས་གཅིག་པོ་བསམ་གྱི་འདུག་ག། ལྟ་གྲུབ་ཟེར་ལབ་ན་ཅིག་གི་ཕྱི་ནང་གི་ལྟ་གྲུབ་ཀྱིས་མཚོན་པའི་ལྟ་གྲུབ་འདྲ་མི་འདྲ་སློབ་སྦྱོང་བྱེད་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཆོས་དགེ་ཟེར་ལབ་མ་ལབ་པ་བྱས། ལྟ་གྲུབ་དགེ་རྒན་ཟེར་ཡ་ཅིག་གི་མིང་ཅིག་འཁྱེར་ན་ཡག་པོ་འདུག་ཟེར་ནས་ངས་བསམ་འཆར་བཤད། དེ་རིང་ཁ་སང་མི་ཚོས་དེ་ལག་ལེན་བཀལ་གྱི་ཡོད་རེད། ང་ཚོ་དེ་བཙན་བྱོལ་བ་ཚོས་ཨེ་ནི་སོ་སོའི་ལྟོ་གོས་འགྲིག་ཙམ་ཅིག་མ་ཡིན་པ། དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག། དེ་དང་ཆབས་ཅིག་བོད་རང་གི་ལོ་སྟོང་ཕྲག་གི་རིང་གི་ཨེ་ནི་རིག་གནས་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པ་དེ་ཚོའི་གྲས་དེ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་ཐུག་བྱེད་ཀྱི་ཡོད་རེད། དེ་འདྲ་ཞིག་གི་གོ་སྐབས་མི་གཙོ་ཆེན་རྒྱ་གར་གཞུང་གིས་ད་དེ་ཡི་དེ་དངོས་གནས་དྲང་གནས་ཀྱི་དཔེ་དེ་རོགས་རམ་རྒྱ་ཆེན་པོ་ཞིག་གནང་བྱས་འདུག་ཟེར་རེད། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨེ་ནི་ད་ག་ནང་བཞིན་ང་ཚོ་བོད་ཕྲུག་གཞོན་སྐྱེས་དེང་དུས་ཀྱི་ཤེས་ཡོན་བསླབ་པ་དང་ཆབས་ཅིག་ཨེ་ནི་ལྟ་གྲུབ་དགེ་རྒན་གྱི་ཐོག་ནས་ཅིག་གི་ནང་ཆོས་ཀྱི་ཅིག་གི་ལྟ་གྲུབ་སྐོར་དེ་འདྲའི་སློབ་སྦྱོང་བྱས་བྱས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་སྔ་ང་རང་ཚོ་བོད་ལ་ཡོད་པའི་སྐབས་ལ་ཡིན་ན་སྤྱིར་བཏང་སློབ་ཕྲུག་ཚོ་དེ་འདྲའི་གི་གོ་སྐབས་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་ང་ཚོ་དེ་ལྟ་གྲུབ་དགེ་རྒན་བཙུགས་ནས་ཡང་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ང་ཚོ་བཙན་བྱོལ་བ་བྱས་ནས་བསྡད་པའི་རིང་དེ་ད་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་གཙོ་ཆེན་རྒྱ་གར་གཞུང་གིས་གནང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཨ་ད་གོ་སྐབས་འདི་བཟུང་ནས་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨེ་ནི་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ཁག་གཙོ་ལས་རྒྱ་གར་གྱི་ལས་ཁུངས་ཨེ་ནི་ནང་སྲིད་ལས་ཁུངས་དང་ཅིག་གི་དེ་འདྲ་གི་གང་ལྟར་འབྲེལ་ཡོད་ཀྱི་ལས་ཁུངས་ཁག་གཙོས་ཅིག་གི་ལས་བྱེད་པ་སོགས་ལ་ད་རེས་གོ་སྐབས་འདི་བཟུང་ནས་ངས་ཐུགས་རྗེ་ཆེ་བཀའ་དྲིན་རྗེས་སུ་དྲན་ནས་ཞུ་གི་ཡོད། ང་ཚོ་ཚོགས་པ་འདི་བཙུགས་ནས་ཨེ་ནི་ལོ་25་ཕྱིན་བཞག། ཨེ་ད་དེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བྱས་རྗེས་བཞག་ཡོད་རེད། ཨེ་ནི་ལོ་25་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་ལ། རྒྱ་གར་རྒྱལ་ཡོངས་ནས་འཕགས་བོད་མཉམ་འབྲེལ་ཚོགས་མི་རྣམས་མཉམ་ཞུགས་གནང་སྟེ། ཨ་ནི་ཚང་མས་དངོས་གནས་དྲང་གནས་ཀྱི་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ཕྱོགས་མང་པོ་ཅིག་ནས་རྒྱབ་སྐྱོར་ཨེ་ནི་རོགས་རམ་གནང་གི་ཡོད་པ་དེ་ཨེ་ནི་ཞེ་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨེ་ནི་བཀྲ་ཤིས་བདེ་ལེགས།